ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་མུ་མཐུད་ནས་འབྲུག་པ་བཀའ་བརྒྱུད་ཀྱི་ཆོས་འབྱུང་ལེ་ཚན་གཉིས་པ་འདི་ཞུ་ཡ་ཡིན། ཁ་སང་ལེ་ཚན་དང་པོ་འདི་ཞུས་ཚར་བ་བྱས། ད་དེ་རིང་སྐབས་སུ་བབ་པ་ཨ་ནི་དྭགས་པོ་རིན་པོ་ཆེ་གི་སློབ་མ་གཙོ་བོ་བཞི་བྱུང་རེད་བ། གཙོ་བོ་བཞི་བྱུང་བའི་གི་ད་སྐོར་འདི་ག་དེ་ངས་ཁ་སང་ཅིག་ཞུས་ཚར་བ་ཡིན། ད་དེ་རིང་ཡང་བསྐྱར་ཅིག་ཞུས་པ་ཡིན་ན། ཁོང་གི་སློབ་མ་གཙོ་བོ་བཞི་འདི་ཨ་ནི་ང་ཚོ་ད་ལྟ་ཕག་མོ་གྲུ་པ་བྱས། ད་ཁམས་པ་མི་གསུམ་ཡོད་ཞུ་གི་རེད་བ། ཁམས་ཕག་མོ་གྲུ་པ་བྱས། ཀརྨ་པ་དུས་གསུམ་མཁྱེན་པ་བྱས། འབའ་རོམ་དར་མ་དབང་ཕྱུག་བྱས། ཨ་ནི་དབོན་སྒོམ་ཚུལ་ཁྲིམས་སྙིང་པོ་ཟེར་དེ་འདྲ་བྱས་ནས་ཁོང་ཚོ་བཞི་བྱུང་རེད་བ། ཁོང་ཚོ་བཞི་ནས་མར་ད་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ལ་སོགས་པ་དེ་འདྲ་བྱས་ནས་དར་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། འདི་རེད་ད། ད་ཁོང་ཚོ་བཞིའི་ནང་ནས་དམིགས་བསལ་གྱི་ད་ད་ལྟ་ཕག་གྲུ་འདི་ཨ་ནི་ཕག་མོ་གྲུ་པ་ཁོང་ད་དེ་བཀའ་བརྒྱུད་ཀྱི་བསྟན་པ་ལ་དམིགས་བསལ་གྱི་ད་འགྲོ་དོན་ཆེན་པོ་བྱུང་བྱས། ཨ་ནི་ཁོང་ནས་མར་བཀའ་བརྒྱུད་ཆུང་བརྒྱད་ལ་སོགས་པ་འདུ་བྱས་ནས་མར་དར་བྱས་རེད་བ། ཨ་ནི་ཧང་སང་ཡས་ཀྱི་བོད་གངས་ཅན་གྱི་ལྗོངས་ལ་བཀའ་བརྒྱུད་ཀྱི་བསྟན་པ་དེ་ནི་ཧང་སང་ཡས་ཅིག་འདུ་བྱས་ནས་དར་ཁྱབ་བྱུང་བ་རེད་ད། ཁོང་ནས་མར་བྱས་བྱས་དེ་ནི་ང་རང་ཚོ་ད་ལྟ་ད་དེང་སང་ཡང་ད་ཡོད་བསྡད་པ་ཡོངས་སུ་གྲགས་པ་དེ་ནི་འབྲུག་པ་བཀའ་བརྒྱུད་རེད། འབྲི་གུང་བཀའ་བརྒྱུད་རེད། སྟག་ལུང་བཀའ་བརྒྱུད་རེད། དེ་འདྲས་ད་འདུ་བྱས་ད་དེང་སང་ཡོད་བསྡད་པ་དེ་གས་དེ་ཆ་ཚང་དེ་ཁོང་ནས་མར་བརྒྱུད་བསྡད་པ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ད་དྭགས་པོ་རིན་པོ་ཆེ་ཁོང་སྔོན་ད་དྭགས་ལྷ་སྒམ་པོ་ལ་ནི་ཁོང་གི་ད་ཅིག་གདན་ས་ལ་བཞུགས་སྐབས་སུ་ལ་ད་གྲྭ་པ་སློབ་མ་མང་པོ་བྱས། དེའི་ནང་ནས་ཁམས་པ་མི་གསུམ་བྱས། ཨ་ནི་ད་དབོན་སྒོམ་ཚུལ་ཁྲིམས་ལ་སོགས་པ་ཁོང་རྣམ་པ་མང་པོ་ཅིག་ད་ཡ་གི་དགོན་པ་ལ་བཞུགས་པའི་སྐབས་སུ་ལ་དེ་ནི་ཐེངས་མ་གཅིག་ག་རེ་བྱུང་བ་རེད་ཟེར་ན། དེ་ནི་ད་ཁམས་པ་མི་གསུམ་ཟེར་ཏེ་ཁམས་པ་ཁོང་ཚོ་ཁམས་པ་མི་འདི་ཡང་ཅིག་གཤིས་ཀ་རྩུབ་པོ་འདྲ་བོ་ཅིག་མི་ཅིག་ཁོང་ཁྲོ་ཚ་པོ་འདྲ་བོ་ཅིག་ཁ་རི་ཁ་ཐུག་འདྲ་བོ་དེ་འདྲ་ཅིག་ཡོད་དུས་ཙང་ནས་དེ་ཅིག་སྤྱོད་པ་འདྲ་མི་འདྲ་དེ་འདྲ་ཅིག་གནང་བསྡད་ཀྱི་ཡོད་ས་རེད་བ། དེ་ནི་ཅིག་སྤྱོད་པ་འདྲ་མི་འདྲ་གནང་དེ་ནི་ཅིག་སྤྱོད་པ་རྩུབ་པོ་འདྲ་བོ་ཅིག་ད་དེང་སང་ང་ཚོ་དུ་མ་སྐད་ཆ་དང་མ་སོ་ན་དེ་འདྲ་ཅིག་གནང་བསྡད་ཀྱི་ཡོད་ས། དེ་ནི་ཐེངས་མ་ཅིག་ཁོང་རྣམ་པ་དེ་ནི་ཆང་དེ་འདྲ་བཞེས། ར་རོ་རོ་དེ་ནི་ཡ་ཅིག་ད་དེ་ཅིག་སྤྱོད་པ་རྩུབ་པོ་འདྲ་བོ་ཅིག་གནང་ཡོད་ས་རེད་བ། འདི་གནང་དུས་ཙང་ནས་དེ་ནི་དགོན་པའི་གི་དགེ་བསྐོས་དེ་གི་ཧ་གོ་བྱས། དེ་ནི་དགེ་བསྐོས་དེ་གི་དེ་ནི་ཁྱོད་རང་ཚོ་དཔེ་སྲིད་ཀྱི་མ་རེད་པས་ད་དེ་འདྲས་བྱས་ནས་དགོན་པའི་ནང་ལ་ཡ་ཆང་འཐུང་འདྲ་མི་འདྲ་བྱས་ནས། དེ་ནི་ད་ཁྱོད་རང་ཚོ་ད་ཉི་མ་དེ་རིང་ནས་བཟུང་སྟེ་དེ་ནི་དེ་དགོན་པ་ལ་བསྡད་ཆོག་མེད། ཁྱོད་རང་ཚོ་ཕར་ལོག་འགྲོ་དགོས་ཡོད། སོ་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 ནང་ལ་ཕར་ལོག་རྒྱུགས། ཟེར་ནས་དགོན་པ་ནས་མར་བསྐྲད་པ་རེད་ཟེར། ད་དགོན་པ་ནས་མར་ཕུད་པ་བྱས་བྱས་ཕུད་བྱས། དགོན་པ་ནས་མར་བཏང་དུས་ཙང་དེ་ནི་འདི་ཨ་ནི་དྭགས་པོ་རིན་པོ་ཆེ་ད་དགུང་ལོ་བགྲེས་པོ་ཡིན་ས་རེད། དེ་ད་དྭགས་པོ་རིན་པོ་ཆེ་གིས་ལམ་སང་མཁྱེན་བྱས་རེད་བ། མངོན་ཤེས་ཀྱིས། ཨོ་ད་ངེད་ཀྱི་ད་སློབ་མ་ཡོད་ནི་མེད་ནི་མ་འོངས་པ་ལ་ད་བསྟན་འཛིན་གྱི་སྐྱེས་བུ་བསྟན་འཛིན་གྱི་སྐྱེས་བུ་ཞུ་དགོས་རེད་བ། ཁོ་རང་གི་ད་སློབ་མ་དེ་གི་ད་ཕུད་ཡིན་ས་རེད་དགོངས་ནས་དེ་ནི་ཁོང་འཁར་རྒྱུག་ཅིག་བསྣམས་བྱས། དེ་ནི་དགེ་བསྐོས་དེ་ལ་ད་ཁོང་ཚོ་གསུམ་ག་པར་ཡོད་རེད་ཟེར་དུས་ཙང་ཁོང་གསུམ་ངེད་ཀྱིས་དེ་འདྲ་དེ་འདྲ་བྱས་ནས་ད་བྱུང་སོང་། དེ་འདྲ་ཆང་དེ་འདྲ་བཏུང་བྱས་ཏེ་ངས་ཕུད་པ་ཡིན། དེ་འདྲ་བྱས་ནས་ཡར་ཞུ་དུས་ཙང་ནས་དེ་ནི་ཨ་ཁ་ཁ་ད་འདི་ཁྱེད་རང་གི་ད་ནོར་རེད། ད་འདི་ཁོང་ཚོ་གསུམ་དེ་མི་དག་པ་མ་རེད། ཁོང་ཚོ་གསུམ་དེ་ནི་ངེད་ཀྱི་སློབ་མའི་གི་ནང་ནས་ད་སློབ་མའི་གི་གཙོ་བོ་དེ་ནི་བསྟན་འཛིན་གྱི་སྐྱེས་བུ་དེ་འདྲས་ཀྱི་ད་རྟགས་དང་མཚན་མ་མང་པོ་ཅིག་ལྡན་བསྡད་མཁན་གྱི་དེ་འདྲས་ཅིག་རེད་སློབ་མ། དེ་ནི་ད་དེ་བྱུང་ཡོད་མ་རེད་གསུངས་ནས་དེ་ནི་ཁོ་རང་མར་ཕེབས་བྱས་དེ་འཁར་རྒྱུག་དེ་བསྣམས་བྱས་མར་ཕེབས་ནས་དེ་ནི་འདུག་མར་གཟིགས་ནས་དེ་ནི་སྐད་བཏང་གནང་དུས་དེ་ནི་ལམ་ཕར་དེ་ཁོང་ཚོ་དྭགས་པོ་རིན་པོ་ཆེ་གིས་ད་གང་བྱས་ཁོང་རྣམ་པ་ཡར་བོས་བྱས་རེད་བ། ཡར་སྐད་བཏང་གནང་བྱས་ཨ་ནི་ཚུར་གང་བྱས་ཡང་དགོན་པ་ལ་ཚུར་རང་བྱས་སྐད་བཏང་བྱས་དུ་ཕྱིན་ནས་བྱུང་ནས་དེ་ནི་ཕྱིས་སུ་དེ་ནི་དྭགས་པོ་རིན་པོ་ཆེ་གི་གདམས་པ་ལ་སོགས་པ་དེ་ནི་ཚང་མ་བཀའ་བརྒྱུད་པའི་གི་ད་ནི་ཆོས་སྒོ་ཡོངས་རྫོགས་གནང་བྱས་དེ་ནི་ཁོང་ཚོ་གསུམ་ད་འགྲན་ཟླ་དང་བྲལ་བ་རེད་བ། དེ་བཀའ་བརྒྱུད་ཀྱི་བསྟན་འཛིན་གྱི་སྐྱེས་བུ་ཧང་སང་ཡས་ཀྱི་དེ་ནི་དེ་འདྲ་བྱུང་རེད་བ། འབའ་རོམ་དར་མ་དབང་ཕྱུག་ལས་དེ་ནི་འབའ་རོམ་བཀའ་བརྒྱུད་བྱུང་རེད་བ། དེ་ག་ནང་བཞིན་ཀརྨ་པ་དུས་གསུམ་མཁྱེན་པ་ལས་ཀརྨ་བཀའ་བརྒྱུད་ད་དེང་སང་ད་ཡོངས་སུ་གྲགས་བསྡད་ཡོད་རེད་བ། དུ་བྱུང་བ་རེད། དེ་ག་ནང་བཞིན་གྱི་ཕག་མོ་གྲུ་པ་ལས་ཨ་ནི་འབྲི་གུང་བཀའ་བརྒྱུད་དང་འབྲི་གུང་བཀའ་བརྒྱུད་ལ་སོགས་པ་ཡོངས་སུ་གྲགས་པ་ད་ད་ལྟ་ཡང་དུ་ཕྱིན་ནས་ད་ནི་ཉམས་པ་མེད་པ་གནས་བསྡད་པ་དེ་དེ་ནི་དྭགས་པོ་རིན་པོ་ཆེ་གི་ད་བཀའ་དྲིན་རེད་བ། དེ་འདྲ་བྱས་ནས་བྱུང་ཤག་ཟེར་ཞུ་ཡ་ཡིན། ད་དེ་ནས་མར་བྱས་ནས་དེ་ནི་ད་ཕག་མོ་གྲུ་པའི་སྐོར་ལ་ཞུས་ན་རེད་བ། ད་ཕག་མོ་གྲུ་པ་འདི་ང་ཚོ་འབྲུག་པ་བཀའ་བརྒྱུད་ལ་དམིགས་བསལ་གྱི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཁོང་དཔེ་གལ་ཆེན་པོ། ད་ཡང་ང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ད་ཆུ་བོ་གངས་ལ་ཐུག་སའི་གི་ཡང་ད་དེ་ད་ཅིག་ཁུངས་ཅིག་དགོས་རེད་བ། འདི་ ཕག་གྲུ་ནས་ད་འདུག་བྱས་ནས་མར་འཕྲོས་ཡོང་གི་ཡོད་རེད། ད་ཐད་ཀར་དུ་མིན་པ་ཡིན་ན་ཡང་ད་ཁོ་ཅིག་དེ་ལ་འབྲེལ་བ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཟེར་ཁོང་ད་འཁྲུངས་ལོ་དང་འཁྲུངས་ཚུལ་ད་སྤྱི་ལོ་དེ་ཚོ་ཞུས་པ་ཡིན་ན་དེ་ནས་1110ནས་1170དེ་འདྲ་ཅིག་1170འདྲ་པོ་ད་དགུང་ལོ་60ཡས་མས་དེ་འདྲ་ཅིག་ད་བཞུགས་ཡིན་ས་རེད་བ། དེ་འདྲ་བྱས་བྱས་ད་ཁོང་འཁྲུངས་ས་དེ་ང་ཚོ་ཁམས་ལ་འཁྲུངས་འདུག་བ། ཁམས་ལ་འཁྲུངས། བོད་ཁམས་ཕྱོགས་ལ་འཁྲུངས། ཨ་ནི་སབ་ཁང་ཟེར་ས་ད་ས་ཆ་ཅིག་ལ་དེ་འདྲ་སབ་ཁང་ཟེར་ཅིག་ཡོད་ས་རེད། ཁམས་ད་མ་ག་བ་ཡིན་ན་ད་དེ་ངས་གསལ་པོ་ཞུ་ཡ་མེད། ཆབ་མདོ་ངོ་ཤུ་དེ་བ་ཡིན་ན་ག་བ་ཡིན། དེར་འཁྲུངས་བྱས་དེ་ནས་དེར་འཁྲུངས་ནས་ཨ་ནི་ཁོང་ཆུང་ཆུང་སྒང་ནས་ད་ཅིག་གི་ད་བྱིས་པ་ཟེར་བ་རེད་བ། སྤུ་གུ་ཏོག་ཙམ་ཅིག་ཡང་མི་འདྲ་བ་རེད་བ། ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། རིག་པ་རྣོ་པོ། དེ་ནས་ཆོས་ལ་ཡང་བློ་སྣ་དཀར་པོ་དེ་འདྲ་ཅིག་ཨ་ནི་ག་རེ་ཡིན་ནའི་ཅིག་ད་སུམ་རྟགས་སྙན་ངག་ལ་སོགས་པ་རེད་བ། དེ་འདྲ་ཅིག་ལ་ཁོ་སྦྱང་གནང་དུས་ཙང་ལམ་སང་ཤེས་བསྡད་མཁན་ཕ་མ་དེ་ཚོ་གིས་དེ་ནས་དེ་དགེ་རྒན་དེ་འདྲ་ལ་ཕར་རྩིས་སྤྲད་བྱས་དེ་འདྲ་བྱེད་དུས་དེ་ནི་ཆོས་དུ་ད་ང་ཚོ་ལྗགས་ཀློག་དང་ད་ཅིག་ཡོད་རེད་བ། དཔེ་ཆ་ཀློག་ཡ་དང་དེ་ཚོ་ཚང་མ་ལམ་སང་མཁྱེན་མཁན་དེ་འདྲའི་དམིགས་བསལ་གྱི་དེ་ནི་རིག་པ་རྣོ་པོ་དེ་འདྲ་ཁོ་རང་ད་ཅིག་མི་འདྲ་བ་ཅིག་ཡོད་ས་རེད། དེ་འདྲ་ཅིག་བྱས་བྱས་དེ་ནི་གང་བྱས་ཁོང་མ་གིར་ལ་ཁམས་ལ་བཞུགས་པའི་སྐབས་སུ་ལ་དེ་ནི་ད་དགེ་རྒན་ལ་སོགས་པ་ད་བླ་མ་ལ་སོགས་པ་དེ་འདྲ་16དེ་འདྲ་ཅིག་བསྟེན། དེ་ནི་བླ་མ་དེ་ཚོ་དྲུང་ནས་དེ་ནི་དེ་བཀའ་ཆོས་རེད་བ། ད་ང་ཚོ་ད་རིས་སུ་མ་ཆད་པའི་གི་ང་ཚོའི་ཆོས་དང་ད་མདོ་རྒྱུད་བསྟན་བཅོས་ལ་སོགས་པ་དེ་འདྲའི་སྐོར་ལ་ཡང་སྦྱངས་གནང་རེད་བ། ད་གང་བྱས་སུམ་རྟགས་སྙན་གསུམ་ལ་སོགས་པ་ད་ང་ཚོ་ད་མང་པོ་ཞིག་རིག་གནས་མང་པོ་ཞིག་སྦྱང་ཡས་ཡོད་རེད། དེ་ཚོ་ཡང་སྦྱངས་གནང་། དེ་འདྲ་ཅིག་གནང་བྱས་དེ་ནི་ད་དེ་ཚོ་སྦྱངས་ཚར་བའི་རྗེས་ལ་དེ་ནི་འདི་གི་ཨ་ནི་ཐུགས་མ་ཚིམ་པ་བྱས་བྱས་དེ་ནི་ཁོང་གང་བྱས་ཡར་དབུས་ཕྱོགས་ལ་ཡར་ཕེབས་བྱས་རེད་བ། ད་དབུས་ཕྱོགས་ལ་ང་རང་ཚོ་ད་ཡང་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་དེ་འདྲ་ཅིག་ཡོད་དུས་ཙང་ནས་ཁོ་དེ་ཅིག་ཆོས་དང་ག་རེ་ཡིན་ནའི་ད་སྦྱང་ས་དང་བླ་མ་དགེ་བའི་བཤེས་གཉེན་མང་པོ་ཞིག་ཡོད་དུས་ཙང་ནས་མ་ནི་ཡར་ཁམས་ནས་ཡར་ཕ་གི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 ་ལམ་ཞོར་ལ་དེ་ནས་བླ་མ་དགེ་བའི་བཤེས་གཉེན་ཐུག་ད་མཇལ་བ་དང་ཐུག་པ་ལ་སོགས་སུ་བྱུང་པ་ཡིན་ནའི་དགོན་པ་ཁག་དེ་བ་ལ་ཕེབས་བྱས་རེད་བ། ཆོས་བརྒྱུད་རིས་སུ་མ་ཆད་པའི་དེ་འདྲའི་ད་གཞུང་པོ་ཏི་ལ་སོགས་པ་དེ་འདྲའི་དེ་ནི་གཞུང་ལུགས་མང་པོ་ཅིག་ད་རེད་བ། རྒྱུད་སྡེ་དང་གཞུང་ལུགས་མང་པོ་ཅིག་སྦྱངས་གནང་ནས་ཁོང་དཔེ་མི་སྲིད་ཀྱི་མཁས་པ་ཆེན་པོ་ཅིག་ཆགས་ཡིན་ས་རེད། དེའི་ཆ་ནས་དེ་ནི་ཕྱིས་སུ་དེ་ནི་ང་ཚོ་ས་སྐྱ་ལ་ཕེབས་བྱས་དེ་ནི་ས་སྐྱ་ཀུན་དགའ་སྙིང་པོ་སྐུ་མདུན་ནས་ཨ་ནི་ལམ་འབྲས་ལ་སོགས་པ་ཞུས། ལམ་འབྲས་ཡང་དེ་ནི་ཁོ་རང་མཐར་ཕྱིན་པ་སྦྱངས་གནང་། དེ་ནི་ཉམས་སུ་ལེན་གནང་། དེ་འདྲ་ཅིག་གནང་འདུག་ཁོང་དེ་འདྲ་ཅིག་གནང་དུས་ཙང་ནས་དེ་ནི་གང་བྱས་ཁོང་ད་མདོ་རྒྱུད་བསྟན་བཅོས་ཐམས་ཅད་ཐུགས་སུ་ཆུད་ནས་ཨ་ནི་མཁས་པའི་དབང་པོར་གྱུར། ད་མཁས་པའི་དབང་པོ་གྱུར་པ་ཡིན་ན་ཡང་དེ་ནི་ཉིན་གཅིག་དེ་ནི་ཁོང་སྒམ་པོ་པ་ཟེར་ཁོང་དེ་ད་སྒམ་པོ་པའི་གི་མཚན་དེ་ཁོང་ད་སྙན་པ་ཟེར་དགོས་རེད་བ། གྲགས་པ་ཟེར་ནས་མི་འདུག་ད་དེ་མཚན་དེ་ཐོས་དུས་ཙང་ནས་དེ་ནི་བླ་མ་ལ་དད་པ་ཟེར་དགོས་རེད་བ། ད་རང་དབང་མེད་པ་དེ་ནི་ཁོ་རང་གི་རྒྱུད་ལ་སེམས་ལ་འཁྲུངས་ནས་རེད་བ། དད་པ་ཞེ་པོ་ཅིག་སྐྱེས་ནས་འོ་ད་བླ་མ་ཁོང་རྩ་ལ་བཅར་ན་མ་གཏོགས་ཡོང་ས་མ་རེད་བསམ། དེ་ནི་ཁོང་ཕ་ནས་ས་སྐྱ་ནས་ཕར་ཕེབས་བྱས། དེ་ནི་ཡར་དྭགས་ལྷ་སྒམ་པོ་ད་སྒམ་པོ་པ་བཞུགས་ས་ལ་ཡར་འདུག་བྱས་ནས་ཡར་ཕེབས་འགྲོ་དུས་ཙང་ནས་དེ་ནི་བླ་མའི་གི་ད་དྲུང་ལ་སླེབས་འགྲོ་ཡོད་དུས་ཙང་ནས་ཁོ་རང་དེ་ནི་ཁོ་རང་སེམས་ལ་རྟོགས་པ་འདྲ་པོ་དེ་འདྲ་དང་ད་ཅིག་ང་ཚོ་སེམས་ལ་རོ་ཆོས་ཀྱི་བྱིན་རླབས་ཞུགས་ནས་དེ་ནི་རྟོགས་པ་རྒྱུད་ལ་འཁྲུངས་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་རྟགས་དང་མཚན་མ་མང་པོ་ཅིག་བྱུང་། དེ་ནི་ཡར་ཕེབས་དུས་ཙང་ནས་དེ་ནི་སྒམ་པོ་པ་གིས་དེ་ནི་ཁྱོད་རང་ཡོང་ཡིན་པས་ཟེར་དེ་ནི་ཐུགས་མཉེས་མཉེས་གནང་། དེ་ནི་གང་བྱས་སྒམ་པོ་པ་དང་མཇལ་ནས་ཨ་ནི་ད་སྒམ་པོ་པའི་གི་དེ་ནི་ད་སྔོན་མའི་གི་ད་སྔོན་བསགས་ལས་ཀྱི་ད་ཅིག་གི་ག་རེ་ཟེར་དགོས་རེད། ད་འབྲས་བུ་ཟེར་ན་མི་འདུག་བག་ཆགས་བཟང་པོའི་དབང་གིས་དེ་ནི་ད་བླ་མ་དང་སློབ་མ་གཉིས་མཚན་ཉིད་ལྡན་པ་གཉིས་འདུག་བྱས་ནས་འཕྲད་འོང་དུས་ཙང་ནས་དེ་ནི་སྒམ་པོ་པ་གིས་ཁོང་ལ་དེ་ནི་ད་དབང་ལ་སོགས་པ་བསྐུར། དེ་ནི་ཕྱག་རྒྱ་ཆེན་པོའི་ཆོས་ལ་སོགས་པ་དེ་འདྲ་ཕར་གནང་ནས་རོ། ཁོང་ལ་ད་ཆོས་ཕྱག་རྒྱ་ཆེན་པོ་ཡོངས་སུ་རྫོགས་པ་ཁོང་ལ་ཕར་གནང་བྱས། དེ་ནི་ཁོང་ལ་ད་ལུང་བསྟན་དུ་བྱས། ད་ལུང་བསྟན་ལ་སོགས་པ་མ་འོངས་པའི་ལུང་བསྟན་ལ་སོགས་པ་དེ་འདྲ་གནང་། དེ་འདྲ་བྱས་བྱས་གང་བྱས། ད་ང་ཚོ་ག་རེ་ཞུ་དགོས་རེད། ད་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཅིག་ལ་དེ་འདྲ་བྱས་ནས་ད་བསྒྱུར་གནང་ཡིན་ས་རེད། ནི་ཁོང་ད་སྒོམ་ལ་སོགས་པ་དེ་འདྲ་བསྐྱོན་ནས་དེ་ནས་གང་བྱས་ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་གྱུར། དེ་ག་ནང་བཞིན་གྱི་ད་མཁས་གྲུབ་གཉིས་ལྡན་འདྲ་བོ་ཅིག་དེ་འདྲ་ཅིག་ཆགས་འདུག་བ། དེ་འདྲ་ཆགས་ནས་ཨ་ནི་ད་སློབ་མ་ཡང་མང་པོ་དེ་འདྲ་བྱུང་ཡིན་ས་རེད། ཁོ་རང་ལ་སློབ་མ་ད་སློབ་མ་མང་པོ་ཞེ་པོ་ཅིག་བྱུང་པའི་ནང་ནས་དེ་ནི་ད་ སློབ་མའི་གི་གཙོ་བོ་འདྲ་བོ་དེ་དེ་གླིང་ཆེན་རས་པ་རེད་བ། གླིང་ཆེན་རས་པ་ཚུར་ཕྱིན་ད་གྲུབ་ཐོབ་ཅིག་བྱུང་བ་རེད་བ། འོ་དེ་འདྲ་བྱས་བྱས་དེ་འདྲ་བྱུང་བ་རེད། ད་གང་ཅི་དགུང་གྲངས་60་དེ་འདྲ་ཅིག་ཡས་མས་ལ་དེ་ནི་དགོངས་པ་ཆོས་དབྱིངས་སུ་གཤེགས་ཡིན་ས་རེད། ཨོ་ད་དེ་གལ་ཆེན་པོ་ད་ལྟ་དེ་ག་རེ་ཟེར་ན་ད་རྗེ་སྒམ་པོ་པ་ནས་ང་ཚོ་བཀའ་ཕྱག་ཆུ་བོ་གཉིས་ལྡན་གྱི་ད་བརྒྱུད་པ་དེ་མར་དར་བ། རྗེ་སྒམ་པོ་པའི་སྔོན་ལ་མི་ལ་རས་པ་དང་ཁོང་རྣམ་པ་སྔོན་ལ་ད་བཀའ་བརྒྱུད་ཟེར་མ་གཏོགས་ཅིག་གི་བཀའ་ཕྱག་ཆུ་བོ་གཉིས་ལྡན་ཟེར་ཞུ་གི་ཡོད་མ་རེད། བཀའ་ཕྱག་ཆུ་བོ་གཉིས་ལྡན་ཟེར་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་བཀའ་ཟེར་དུས་ད་བཀའ་གདམས་པའི་གི་ལུགས་ད་ལྟ་ལམ་རིམ་ལ་སོགས་པའི་གི་ད་ང་ཚོ་ཉམས་ལེན་ཡོད་རེད་བ། ལམ་རིམ་ད་གང་ཅི་བློ་སྦྱོང་ལ་སོགས་པའི་གི་ཉམས་ལེན། དེ་ནི་ག་རེ་ཞུ་དགོས་རེད། ད་ང་ཚོ་ད་རབ་བྱུང་ངུར་སྨྲིག་འཛིན་པ་ཟེར་དགོས་རེད་བ། ཡང་མིན་ན་ད་ང་ཚོ་འདུལ་བའི་གི་བསྟན་པ་རེད་བ། འདུལ་བའི་གི་བསྟན་པ། ཨ་ནི་འདུལ་བའི་གི་བསྟན་པ་དང་དེ་ནི་བཀའ་བརྒྱུད་ཀྱི་ད་ལྟ་ད་ཕྱག་རྒྱ་ཆེན་པོའི་གི་ད་བཀའ་ཕྱག་ཟེར་དུས་ཕྱག་རྒྱ་ཟེར་དུས་ཕྱག་རྒྱ་ཆེན་པོའི་གི་བརྒྱུད་པ་དང་ཨ་ནི་ད་འདུལ་བ་འཛིན་པའི་གི་བརྒྱུད་པ་ཟེར་ན་མི་འདུག་དེ་ནི་ད་ག་ནང་བཞིན་གྱི་ལམ་རིམ་དང་ཨ་ནི་བློ་སྦྱོང་ལ་སོགས་པ་དེ་འདྲའི་གི་ཉམས་ལེན་ཨ་ནི་ཉམས་ལེན་གྱི་ད་ཆོས་འདི་དེ་ཚོ་གཉིས་ད་མི་འདྲ་བ་གཉིས་འདུག་བ། དེ་བཀའ་གདམས་ཀྱི་ཆོས་འདི་ཡོད་པ་བྱས་ནི་ང་རང་ཚོ་ད་ལྟ་བཀའ་བརྒྱུད་པའི་གི་དེ་ནི་ཕྱག་རྒྱ་ཆེན་པོ་ལ་སོགས་པ་དེ་གཉིས་གཉིས་ཀ་ཚུར་གཅིག་ཏུ་དྲིལ་ནས་ཨ་ནི་ཉམས་བཞེས་གནང་མཁན་གྱི་བརྒྱུད་པའི་གི་སྲོལ་འདི་ཨ་ནི་སྒམ་པོ་པ་ནས་མར་བྱུང་བཞག་པ་ཅིག་རེད། ད་སྒམ་པོ་པ་ནས་མར་ད་འདི་དམིགས་བསལ་ཞེ་པོ་ཅིག་རེད། ང་རང་ཚོ་བསམ་བློ་བཏང་པ་ཡིན་ན། མི་ལ་རས་པ་ཁོ་རང་གི་རྣམ་ཐར་ནང་ལོགས་ལ་ཡང་དེ་ནི་ང་ལ་དེ་ནི་སློབ་མ་ཁོ་རང་གི་ད་མཚན་ལམ་ནང་ལོགས་ལ་ར་གཉིད་ལམ་ནང་ལོགས་ལ་དེ་ནི་ཅིག་བྱ་ངང་པ་ཅིག་ལ་དེ་ནི་ག་རེ་ཟེར་བ་རེད། བྱ་ངང་པ་ཡིན་ན་ཅིག་རེད། ད་བྱ་ངང་པ་ཡིན་ན་བྱ་རྒོད་པོ་ཡིན་ན་ཅིག་ལ་དེ་ནི་སྤུ་གུ་ཅིག་སྒོ་ང་ཅིག་གི་སྒོ་ང་དེ་ནི་དེ་ནི་སྤུ་གུ་མང་པོ་སྐྱེས་བྱས་གང་བྱས། ཕལ་ཆེར་འདི་ཡིན་ས་རེད། ད་ང་ཚོ་བྱ་རྒོད་པོ་ཟེར་གྱི་རེད་བ། དེ་འདྲ་ཅིག་ལ་དེ་ནི་སྤུ་གུ་ཅིག་སྐྱེས། སྤུ་གུ་འདི་གིས་ཨ་ནི་སྤུ་གུ་མང་པོ་ཞེ་པོ་ཅིག་འཕེལ་ནས་དེ་ནི་གང་བྱས་ནང་པ་ཚང་མ་དེ་ནི་དུ་བྱས་ནས་གང་བྱས་ད་བྱའི་ཁང་བ་འདྲ་བོ་ཅིག་དེ་འདྲ་ཅིག་རྨིས། དེ་འདྲ་རྨིས་གནང་ཡིན་ས་རེད། ད་དེ་ངས་གསལ་པོ་ད་ཞུ་ཡས་མེད། ད་དེ་འདྲ་ཅིག་རྨིས་བྱས་དེ་ནི། གང་བྱས། དེ་གི་ད་ཁོ་ལུང་བསྟན་འདྲ་བོ་ཅིག་རེད་དོ། ཁོང་ཕྱིས་སུ་དེ་ནི་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་ང་དེ་ནི་རྣལ་འབྱོར་པའི་གི་རྟེན་ལ། ང་རྣལ་འབྱོར་པ་ད་རྣལ་འབྱོར་པ་དེ་ཚོ་ད་ཆང་འཐུང་དེ་གོས་ལ་ཡང་དེ་ནི་རས་གོས་རྣམས་དེ་འདྲ་ཕྱིན་གནང་གི་རེད་མ་གཏོགས་ཅིག་གི་དེ་འདྲ་རབ་བྱུང་ངུར་སྨྲིག་གི་དེ་འདྲ་ཆ་ལུགས་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ནི་ཁོ་རང་གིས་དེ་ནི་ངེད་ཀྱི་དེ་ནི་ད་སློབ་མ་ལ་ཡང་དེ་ནི་དགེ་སློང་དེ་འདྲ་ཕྱིན་ནས་དེ་ནི་བྱུང་ནས་དེ་ནི་དགེ་སློང་དེ་གི་དེ་ནི་གང་བྱས་བརྒྱུད་པ་བཀའ་བརྒྱུད་ཀྱི་བརྒྱུད་པ་རིན་པོ་ཆེ་དེ་འདྲའི་སྤེལ་མཁན་ད་དྭགས་པོ་རིན་པོ་ཆེ་ཞུ་མཁན་ཁོང་གིས་ཨ་ནི་སྤེལ་བ་དེ་དེ་ནི་ང་དེ་གང་བྱས་ད་གང་བྱས་སྤྲང་པོ་ག་རེ་ཟེར་སེམས་ལ་དགའ་ཡིན་ན་ཅིག་དེ་འདྲ་ཅིག་གསུངས་བྱས། གང་བྱས་ཁོང་གི་རྣམ་ཐར་ནང་ལ་དེ་ཚོ་ཅིག་ཡོད་རེད་བ། ད་དཔེ་ཐུགས་མཉེས་པའི་གི་ད་དེ་འདྲའི་གི་མཉེས་ཚུལ་གྱི་རྣམ་པ་འདྲ་བོ་དེ་འདྲ་མང་པོ་ཅིག་གསུངས་ཡོད་རེད་བ། འོ་འདི་ངེད་ཀྱི་ད་དེ་ཡང་ལོ་རྒྱུས་ཀྱི་ནང་ལ་དེ་ཅིག་དམིགས་བསལ་གྱི་གནད་འགག་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ད་སྒམ་པོ་པ་ནས་མར་བརྒྱུད་པའི་གི་ཨ་ནི་བཀའ་བརྒྱུད་པ་དེ་ལ་བཀའ་ཕྱག་ཆུ་བོ་གཉིས་ལྡན། ད་དེ་ཁོ་ང་ཚོ་དཔེ་འདྲ་བོ་ཅིག་རེད་བ། བཀའ་ཕྱག་ཆུ་བོ་གཉིས་ལྡན་ཟེར་དུས་ཆུ་བོ་མར་གཉིས་མར་འདུག་བྱས་ནས་མཉམ་དུ་བབས་པ་ནང་བཞིན་གྱི་ཨ་ནི་བཀའ་གདམས་པའི་གི་ལུགས་དང་ཨ་ནི་ཕྱག་རྒྱ་ཆེན་པོའི་ལུགས་གཉིས་མར་འདུག་མཉམ་དུ་ད་ད་བར་དུ་ལ་ཡ་དུས་རབས་21་བར་དུ་ལ་མར་བརྒྱུད་བསྡད་པ་འདི། འདི་ལ་ཨ་ནི་བཀའ་བརྒྱུད་རིན་པོ་ཆེ་ཟེར་དེ་འདྲ་བྱས་ནས་བཀའ་ཕྱག་ཆུ་བོ་གཉིས་ལྡན་གྱི་བརྒྱུད་པ་བཀའ་བརྒྱུད་རིན་པོ་ཆེ་ཟེར་དེ་འདྲ་བྱས་ནས་ཞུ་གི་ཡོད་རེད་ཞུ་ཡིན། འོ་འདུག་བྱས་ཏེ་ངས་ད་ད་ལྟ་འདུག་བར་དུ་ཞུས་བྱས་ཨ་ནི་ལེ་ཚན་གཉིས་པ་དེ་འདུག་བྱས་ནས་ཨ་ནི་མཇུག་སྒྲིལ་གྱི་ཡིན། དེ་ནས་མུ་མཐུད་ནས་ཡང་ཆོས་འབྱུང་མར་འདུག་བྱས་ནས་ཞུ་ཡ་ཡིན། ཨ་ནི་གསན་མཁན་རྣམ་པ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན།